རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་ལ་དྭགས་སུ་ཆིབས་བསྒྱུར་མ་གནང་གོང་། འདས་པའི་ཉིན་གྲངས་20ལྷག་གི་རིང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བྱེས་ཀྱི་གདན་ས་གསུམ་ནང་ཆོས་འབྲེལ་མཛད་སྐབས། གང་ཉིད་ནས་རིང་མིན་ལ་དྭགས་སུ་ཆིབས་བསྒྱུར་གྱིས་ཁུལ་དེའི་ཕོ་བྲང་ཞི་བའི་ཚལ་དུ་སྐུ་མཚམས་སུ་བཞུགས་ཞག་དང་བསྟུན། ཚང་མས་བོད་བསྟན་སྲིད་དང་མི་རིགས་ཀྱི་སླད་དུ་མ་ཎི་ཡིག་དྲུག་དང་རྟ་མགྲིན་གཟུངས་སྔགས་གང་མང་གསོག་སྒྲུབ་དགོས་པའི་བཀའ་སྩལ་གནང་མཛད་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་ང་ཚོའི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཆར་ལ་ཉེ་བའི་ཕྱི་ཟླ་8པའི་ཚེས་1ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཕྱོགས་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དུ། བོད་བསྟན་སྲིད་ཀྱི་ཆེད་དུ་གཙོ་བོ་འཕགས་པ་སྤྱན་རས་གཟིགས་ཀྱི་བསྙེན་པའི་ཐོག་ནས་སྐུ་མཚམས་ལ་བཞུགས་གནང་གི་ཡོད་པ་ལྟར། གདན་ས་གསུམ་གྱི་ངོས་ནས་ཀྱང་དེའི་རྒྱབ་རྟེན་གྱི་ཚུལ་དུ། མ་ཎི་སོགས་ཞབས་རིམ་ཁག་ཅིག་སྒྲུབ་ཚོགས་ཐུབ་ན། དགེ་ཕན་ཆེན་པོ་ཡོང་རྒྱུ་ཡིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཕེབས་འདུག་དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གསུམ་ནང་། དགེ་འདུན་པ་རྣམས་ལ་བསྙེན་རྫོགས་སྒྲུབ་རྒྱུ་གཙོ་བོར་གྱུར་བའི་ཆོས་འབྲེལ་གྱི་མཛད་རིམ་ཁག་རེ་ཞིག་ལེགས་གྲུབ་བྱུང་སྟེ། ཕྱི་ཟླ་7པའི་ཚེས་25ཉིན། ལྷོ་ཕྱོགས་ཀྱི་གདན་ས་དགའ་ལྡན་ནས་ཆིབས་ཐོན་མཛད་ཁར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཤར་པ་ཆོས་རྗེ་རིན་པོ་ཆེ་གཙོ་བོར་གྱུར་བའི་གདན་ས་དགའ་ལྡན་གྱི་མཁན་པོ་དབུ་མཛད་སོགས་ལས་ཀྱི་སྣེ་མོ་ཁག་ཅིག་ལ་འབོད་འགུག་གནང་སྟེ། མགོན་པོ་གང་ཉིད་ཕྱི་ཟླ་8པའི་ཚེས་1ནས་བཟུང་གཙོ་བོ་བོད་བསྟན་སྲིད་ཀྱི་ཆེད་དུ་དམིགས་ནས་ལ་དྭགས་ལ་བསྙེན་མཚམས་སུ་བཞུགས་གནང་རྒྱུ་ཡིན་པ་དང་། དུས་སྐབས་དེའི་རིང་ལ་གདན་ས་གསུམ་གྱི་ངོས་ནས་ཀྱང་མ་ཎི་དང་། འཕགས་བསྟོད། ཤེས་རབ་སྙིང་པོ། ལྷ་མོའི་གཟུངས་སྔགས་བཅས་༸གོང་ས་མཆོག་བསྙེན་མཚམས་ལ་བཞུགས་རྒྱུའི་རིང་དེའི་རྒྱབ་རྟེན་གྱི་ཚུལ་དུ་གསུང་འདོན་ཐུབ་ན་དགེ་ཕན་ཆེན་པོ་ཡོང་རྒྱུ་ཡིན་པའི་བཀའ་གནང་ཡོད་པའི་སྐོར། སྐབས་དེར་ལྷན་བཅར་ཡོད་པའི་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་ནས་གསར་འགོད་པའི་བཅར་འདྲི་དང་ལེན་གྱིས་ངོ་སྤྲོད་འདི་ལྟར་གནང་ཡོད་པ་རེད། ད་དེ་དུས་སུ་དེ་ང་མ་ནས་༸གོང་ས་མཆོག་ཏ་རིག་25ལ་ཕ་གི་དགའ་ལྡན་ནས་ཆིབས་བསྒྱུར་གནང་བ་རེད་བ། ཨ་ནི་དགའ་ལྡན་ནས་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཞོགས་ཀས་མ་གི་༸གོང་ས་མཆོག་མ་གི་ཞལ་འདོན་གནང་དུས་ང་ཚོ་མ་གི་སྒུག་སྡོད་དུས། ཨ་ནི་སྔོན་ལ་ཤར་རྩེ་ཆོས་རྗེ་རིན་པོ་ཆེ་ཕ་གི་༸གོང་ས་མཆོག་སྐུ་མདུན་བཅར་ནས། ༸གོང་ས་མཆོག་གིས་ད་ག་རང་བཞིན་ཞབས་རིམ་སྒྲུབ་ཡས་ཀྱི་འདུག་ཟེར་ནས། བོད་བསྟན་སྲིད་ཀྱི་དོན་དག་ལ་ཡང་ཞབས་རིམ་སྒྲུབ་ཡས་བཀའ་སློབ་ཅིག་ཕེབས་ཡོད་ས་རེད། འདི་ང་ལ་ཤར་རྩེ་ཆོས་རྗེ་རིན་པོ་ཆེས་ང་བཀའ་ཅིག་གནང་བྱུང་། ཨ་ནི་དེ་ནས་ང་ཡ་༸གོང་ས་མཆོག་མར་ཕེབས་དང་ང་ཚོ་ཡ་གི་ཞོགས་ཀས་མཇལ་དུས་ཙམ་པ་ཨ་ནི་༸གོང་ས་མཆོག་རང་གིས་ང་བྱས་བྱང་རྩེ་མཁན་རིན་པོ་ཆེ་བྱས། དེ་ནས་དགེ་བསྐོས་བྱས། དེ་ནས་ཚོགས་ཆེན་ཆེན་མོ་བྱས། ང་ཚོ་གང་ག་ཡོད་ས་དེ་ཡོད་ཐོག་དེ་༸གོང་ས་མཆོག་ནས་བཀའ་སློབ་གསལ་པོ་ཕེབས་བྱུང་། ༸གོང་ས་མཆོག་ད་རེས་ལྷོ་ཕྱོགས་ནས་ཡར་ཕེབས་ནས་ཨ་ནི་ཐད་ཀར་ལ་དྭགས་ལ་ཕེབས་ཡ་ཡིན། ཨ་ནི་ལ་དྭགས་ལ་བདུན་ཕྲག་གསུམ་ཙམ་ཅིག་ཨ་ནི་བཅད་རྒྱ་གནང་ནས་བཞུགས་ཡ་ཡིན། ཨ་ནི་དེའི་རིང་ལ་བདུན་ཕྲག་གཅིག་ཨ་ནི་བཅད་རྒྱ་གནང་ཟེར་དུས་ཙམ་པ་ད་དེ་སྐུ་མཚམས་གནང་གི་ཡིན་གསུངས་པ་རེད། ད་ཨ་ནི་འདི་སྤྱན་རས་གཟིགས་ཀྱི་ཐོག་ནས་ཅིག་བཅད་རྒྱ་གནང་ནས་ཨ་ནི་གཙོ་བོ་གཟུངས་སྔགས་ཡིག་དྲུག་བགྲང་ཡ་ཡིན་གསུངས་སོང་། ཨ་ནི་དེ་ནས་བདུན་ཕྲག་གཉིས་པ་དེ་གཙོ་བོ་རྟ་མགྲིན་གྱི་ཐོག་ནས་བཅད་རྒྱ་གནང་ཡ་ཡིན། བདུན་ཕྲག་གསུམ་པ་དེ་ཨ་ནི་དཔལ་ལྡན་ལྷ་མོའི་ཐོག་ནས་ཨ་ནི་གཟུངས་སྔགས་17མ་ཨ་འདུག་བྱས་ནས་བཅད་རྒྱ་གནང་ཡ་ཡིན། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་དེ་དུ་བ་ཅིག་གདན་ས་གསུམ་དང་དེ་ཚོ་ནས་ཨ་ནི་གང་མང་གི་ཐོག་ནས་ཨ་ནི་དེ་བདུན་ཕྲག་གསུམ་པོ་དེའི་རིང་ལ་ཡ་གཙོ་བོ་ནི་མ་ཎི་ཡིག་དྲུག་གང་ཐུབ་ཐུབ་ཅིག་བགྲངས་པ་ཡིན་ན། གཙོ་བོ་འདི་ནང་ལ་རབ་བྱུང་ན་མང་ཇ་ཚོགས་ཐེངས་མང་ཇ་ག་ཚོད་ཡོད་པ་ཡིན་ན་མང་ཇ་ཚོགས་ཐེངས་རེ་རེ་མ་ཎི་ཁྲི་རེ་རེ་འདྲ་འོ་འདི་འདྲ་ཅིག་བྱུང་བ་ཡིན་ན་འདི་ཞེ་དྲག་བོད་བསྟན་སྲིད་ལ་ཞེ་དྲག་ཕན་གྱི་རེད། འོ་འདི་བཀའ་སློབ་གསལ་པོ་ཕེབས་སོང་། གཞན་ཡང་མ་ཎི་ཡིག་དྲུག་གྲངས་གསོག་མ་གནང་བའི་ཐོག་མར། འཕགས་པ་ཐུགས་རྗེ་ཆེན་པོའི་བསྟོད་པ་འཕགས་བསྟོད་འདོན་དགོས་པ་དང་། ལྷག་པར་དུ་དགེ་བཤེས་བགྲེས་པ་10ཙམ་ནས་འབྲས་སྤུངས་ཚོགས་ཆེན་མགོན་ཁང་དང་། དགའ་ལྡན་བྱང་རྩེ་གྲྭ་ཚང་གི་མགོན་ཁང་ནས་ལྷ་མོའི་གཟུངས་སྔགས་འདོན་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད་འདུག་ཨ་འདི་ཡི་མ་ཎི་ཡིག་དྲུག་བགྲང་ཡ་དེ་སྔོན་ལ་འཕགས་བསྟོད་རེ་སྦྱང་གི་ཡོད་ན་འཕགས་བསྟོད་བགྲང་། འཕགས་བསྟོད་འདོན་ཚར་ནས་འདིའི་རྗེས་ལ་མ་ཎི་བགྲང་འདུག་མ་ཎི་གྲངས་གསོག་བྱས་པ་ཡིན་ན་འགྲིག་གི་རེད། ཨ་ད་ག་ནང་བཞིན་དེ་ནི་གཙོ་བོ་འབྲས་སྤུངས་ཚོགས་ཆེན་གྱི་མགོན་ཁང་དང་། ཨ་ནི་དེ་ནས་བྱང་རྩེ་གྲྭ་ཚང་གི་མགོན་ཁང་ནི་གཙོ་བོ་ཨ་ནི་དཔལ་ལྡན་ལྷ་མོའི་གི་དེའི་གཟུངས་སྔགས་27མ་དེ་དགེ་བཤེས་བགྲེས་པ་དེ་ནས་ཁོ་རང་ཚོ་ཆོས་ལོགས་སུ་ཅིག་དེ་འདྲའི་གདན་ཞུ་བྱས་ནས་ཨ་ནི་དེ་ཚོ་ལ་གཟུངས་སྔགས་27མ་བགྲང་དུ་བྱས་བཅུག་པ་ཡིན་ན་ཨ་འདི་ཕན་ཐོགས་ཆེན་པོ་ཡོང་ས་རེད། ཨ་འདི་ཕྱིན་དེ་ཡིན་ནི་བས་དེ་འདྲ་བྱེད་ཤོག་ཨ་ཏུ་བཀའ་ཕེབས་སོང་། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དམིགས་བསལ་འབོད་འགུག་གནང་སྟེ་དེའི་སྐོར་ལ་དམིགས་བསལ་བཀའ་སློབ་ལམ་སྟོན་གནང་ཡོད་པ་དེ་བཞིན། ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་ལྷོ་ཕྱོགས་སྦེལ་ཀོབ་སེ་ར་ཐེག་ཆེན་གླིང་སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་ལ་ཡང་སེ་ར་ཐེག་པ་ཆེན་པོའི་གླིང་གིས་གཙོས་ཁུལ་དེར་གནས་པའི་སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་དང་བཀྲ་ཤིས་ལྷུན་པོ་སོགས་ཆོས་སྡེ་ཁག་གི་འདུས་མང་ཡོངས་ནས་ཀྱང་བོད་བསྟན་སྲིད་ཀྱི་ཆེད་ཞབས་རིམ་སྒྲུབ་ཕྱོགས་སྐོར་ལ་བཀའ་དེ་འདྲ་ཞིག་གནང་འདུག་དེ་ཡང་སེར་སྨད་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་ནས་ གསར་འགོད་པའི་བཅར་འདྲི་དང་ལེན་གྱིས་ངོ་སྤྲོད་འདི་ལྟར་གནང་ཡོད་པ་རེད། ད་ལྟའི་ཤར་པ་ཆོས་རྗེ་རིན་པོ་ཆེ་ང་ལ་ཞལ་པར་འབྱོར་སོང་། དེ་ཡིན་དུས་ཤར་པ་དེ་འདི་རེད་ཤག་ག་ཟེར་དགོས་རེད། གོང་ས་མཆོག་ཕར་པཊ་ན་ལ་ཕེབས་ཁ་ལ་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་ཡར་ཤོག་གསུངས་འདུག་བྱས་ནས། ཨ་ནི་ད་ཕྱི་ཟླ་8པའི་ཏ་རིག་1ནས་ཨ་ནི་ཟླ་བ་1གི་རིང་དེ་ལ་ཨ་ནི་གདན་ས་གསུམ་གནང་གི་རེད། ད་ག་ནང་བཞིན་ཨ་ནི་བཀྲ་ཤིས་ལྷུན་པོ་རེད། ཨ་ནི་རྣམ་རྒྱལ་གླིང་ལ་འོ་ད་དེ་ག་འདི་རེད། ཟླ་བ་1གི་རིང་དེ་ལ། ཨ་ནི་ཕག་མཆོད་བྱས། ཕག་མཆོད་ཐེངས་མ་གཅིག་བྱས། ཨ་ནི་ད་ག་ནང་བཞིན་མ་ཎི་སྟོང་ཕྲག་གཅིག་ཨ་ནི་དེའི་གཞུག་ཏུ་འཆི་བདག་སྙིང་པོ། འཆི་བདག་སྙིང་པོ་ཐེངས་མ་གསུམ་འདོན་པའི་མཐའ་མ་དེ་ལ་ཨ་ནི་དོགས་པ་ཞིག་བརྒྱབ་ནས་ཕྱིན། ད་ག་ནི་ཟླ་བ་1གི་རིང་ལ་ཨ་ནི་ཞབས་བརྟན་འདོན་རྒྱུ་འདུག་བྱུང་། འོ་ད་དེ་ཡིན་གཅིག་མིན་གཅིག་ཕར་བླ་སྤྱི་ཁག་གསུམ་ལ་ཨ་ནི་ཕར་ལན་ཡིན་གཅིག་མིན་གཅིག་ཡག་པོ་ཞིག་སྤྲད་ཤོག་དེ་འདྲ་གསུངས་ཤག་གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8པའི་ཚེས་1ནས་དབུ་འཛུགས་གནང་སྟེ། བོད་བསྟན་སྲིད་ཀྱི་ཆེད་བྱང་ཕྱོགས་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དུ་གཙོ་བོ་འཕགས་པ་ཐུགས་རྗེ་ཆེན་པོའི་སྒོ་ནས་བསྙེན་མཚམས་ལ་བཞུགས་རྒྱུའི་རིང་། སེར་སྐྱ་མང་ཚོགས་ཚོའི་ངོས་ནས་ཀྱང་ཉི་མ་རེར་ཐོག་མར་ཕག་མཆོད་ཚར་གཅིག་དང་ལྷན་དུ་མ་ཎི་ཕྲེང་སྐོར་10འདོན་དགོས་རྒྱུ་དང་། དེ་བཞིན་ཤེས་རབ་སྙིང་པོ་ཚར་གསུམ་དང་མཉམ་དུ་བཟློག་པ་ཐེངས་རེ་སྐྱོན་དགོས་ཀྱི་ཡོད་པ་རེད་འདུག་དེ་ནི་བོད་བསྟན་སྲིད་ཀྱི་བདེན་མཐའ་མྱུར་དུ་གསལ་བར་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་པ་ཞིག་རེད་འདུག་དེ་འབྲེལ་གསར་འགོད་པས་གདན་ས་གསུམ་གྱི་ཕྱག་མཛོད་རྣམ་པར་བཅར་འདྲི་ཞུ་སྐབས། གདན་ས་གྲྭ་ཚང་ཁག་དེ་དག་གི་ངོས་ནས་ཀྱང་ཞབས་རིམ་དེ་དག་དམིགས་བསལ་གལ་ཆེ་དོན་ཆེར་ངོས་འཛིན་གནང་སྟེ། ཕྱི་ཟླ་8པའི་ཚེས་1ཉིན་ནས་བཟུང་གདན་ས་གྲྭ་ཚང་ཁག་ནང་དུས་གཅིག་ཏུ་ཞབས་རིམ་དབུ་འཛུགས་གནང་རྒྱུའི་གྲ་སྒྲིག་ཆ་ཚང་ཟིན་གནང་འདུག